ཨོ་ཚོགས་པ་འདིའི་ནང་ལ་ཞུགས་པའི་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན་གོ། དེ་ནས་ཨོ་ལགས་སོ། དེ་ནས་གྲོགས་པོ་གཅིག་གིས་ཚོགས་པ་འདི་འདྲ་ཞིག་ཡོད། དེའི་ནང་ལོགས་ལ་སྐད་ཆ་འགའ་ཤས་ཤིག་བཤད་རོགས་གྱིས་ཟེར་ནས་བཀའ་གནང་གི་འདུག་བྱེད་དུས་ཙ་ནས། ཨོ་ལགས་སོ་ཟེར་བྱས་ནས་ཨོ་ཁས་ལེན་བྱས་པ་ཡིན། དེ་ནས་ད་སྐད་ཆ་ཡག་པོ་ཞིག་ནི་སྐད་བཤད་ཤེས་མ་རེད། ཧིན་ཁྱེད་རྣམ་པར་ཅིག་ང་རང་གོང་ཤིང་ག་དེ་བར་དུ་སུ་རྒྱུག་ཕུད་པའི་བཟོ་འདྲ་བྱས་ནས་ཨོ་དུ་ཞུ་ཆོག་པ་ཅིག་གནང་རོགས་གྱིས། འདི་འདྲའི་སྐབས་ལ་ཅིག་མ་འགྲིག་པ་འདྲ་པོ་དང་ནོར་བ་དང་ཧམ་བཤད་བྱས་པ་དང་ཕྱིན་ཅི་ལོག་ཏུ་བཤད་པ་དེ་འདྲ་ཡོད་ན་ནི་བཟོད་པ་གསོལ་མཐོལ་ལོ་བཤགས་ཟེར་ཞིང་ཨོ་ཐོག་མ་དེ་འདྲ་ཞུ་རྒྱུ་ཡིན། ཨོ་ལགས་སོ། ད་སྐབས་སུ་བབ་པ་ང་ཚོ་གང་བཤད་པར་བྱ་བའི་ཆོས་ཚད་མ་རྣམ་འགྲེལ་དེ་ཡང་མཆོད་བརྗོད་སྐབས་ཨོ་འདུག་སེ་ཡིན་པ་རེད། འདི་བྱེད་དུས་ད་མཆོད་བརྗོད་འདི་དཔེ་ཧ་ཅང་གི་གཞུང་ཚིག་བྱས་པ་ཡིན་ན་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད་དེ། གཞུང་དོན་གྱི་ཆ་ནས་བྱས་པ་ཡིན་ན་ཧ་ཅང་གི་བརླིང་བ་དང་རྒྱ་ཆེ་བ་དང་གཏིང་ཟབ་པ། ཤིན་ཏུ་ནས་རྟོགས་པ་དཀའ་བ། ཨོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ནས་ང་ཚོ་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་དེ་ཚོ་གྲས་དེ་གིས་ཨ་ནི་བསྟན་བཅོས་འདི་ལུགས་རྒྱག་དོན་ཡིན་ཞེས་བྱས་ནས་མཆོད་བརྗོད་འདི་དཔེ་ཨ་ནི་ག་བ་ཡིན་ནའི་སྤྲད་ཆོག་གི་རེད་ཞེས་བྱས་ནས་ཨོ་དེ་འདྲ་གསུངས་འདུག་བ། ཨོ་དེ་འདྲ་བྱེད་དུས་ཙ་ནས་ད་འདི་ལས་སླ་པོ་ཅིག་གིས་དགོངས་པ་བཞེས་ཐུབ་ཡ་ཅིག་གལ་ཡོད་མ་རེད་དེ། ཡིན་ན་ཡང་ད་ཐར་ལམ་གསལ་བྱེད་ཀྱི་ནང་ལོགས་ལ་འདིའི་གཞུང་དོན་འདི་མར་གཏན་ལ་ཕབ་ཡོང་དུས་ག་ལ་ཨ་ནི་དགེ་འདུན་དུ་བསྡུས་ཏེ་ཚིག་དོན་དུ་སོམས་ཞེས་བྱས་ནས་གཞུང་དོན་རྡོག་ལ་འགྲིལ་པོ་གནད་ལ་འཁེལ་པོ། ཨོ་དེ་འདྲ་ཅིག་གི་ཐོག་ནས་མར་གསུངས་བཞག་ཡོད་རེད། དེ་བྱེད་དུས་ཙང་དེ་རིང་ཡིན་ན་ང་རང་གིས་བཤད་ཡ་དེ་དེ་ནང་བཞིན་ཅིག་གི་ཐོག་ནས་མར་ཞུས་ན་སྟབས་བདེ་པོ་འདུག་དྲན་སོང་། ཨོ་ད་དེ་འདྲ་ཡིན་དུས་དཔལ་ལྡན་ཆོས་ཀྱི་གྲགས་པས་ཀྱི་ད་ལྟ་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་དབུ་རུ། ཨ་ནི་ཡུལ་ཁྱད་པར་ཅན་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་དང་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཕྱག་བྱས་པ་ཡིན་ན། བསྟོད་ཕྱག་བྱས་པའི་དགོས་པ་དེ་ག་རེ་རེད་ཟེར་ལབ་ཡོང་དུས་ག་ལ། དཔལ་ལྡན་ཆོས་ཀྱི་གྲགས་པ་ཁོ་རང་ལ་ལྟོས་པའི་གནས་སྐབས་བསྟན་བཅོས་བརྩམས་པའི་བར་ཆད་ཞི་བ་དང་། ཨ་ནི་མཐར་ཐར་པ་ཐོབ་པར་འགྱུར་བ་དེ་འདྲ་ཡོང་གི་རེད། ང་ཚོས་བསྟན་བཅོས་སློབ་གཉེར་བྱེད་པ་པོའི་གང་ཟག་རྣམས་ལ་ལྟོས་པ་ཡིན་ན། གནས་སྐབས་བསྟན་བཅོས་ལ་སློབ་གཉེར་བྱེད་པའི་བར་ཆད་ཞི་བ་དང་མཐར་ཐར་པ་ཐོབ་པའི་དགོས་པ་དེ་འདྲ་ཡོང་གི་རེད་ཟེར་བྱས་ནས་དགོས་དོན་ད་ལྟ་དཔེ་ཞེ་པོ་ཅིག་གི་རྡོག་ལ་འགྲིལ་པོ་གནད་ལ་འཁེལ་པོ་ཞེ་པོ་ཅིག་གསུངས་པ་རེད། ད་འདི་གིས་ང་ཚོར་བསླབ་བྱ་ཅིག་བསྟན་གྱི་ཡོད་རེད། བསླབ་བྱ་ཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དེ་གའི་དེ་གི་དོན་ལ་ཐོས་པ་དང་བསམ་པ་དང་སྒོམ་པར་བྱས་བྱས་ནས་རང་རྒྱུད་ལ་དཔེ་ཅིག་གི་ཡང་དག་པ་ཕ་གི་འབྱོར་བ་ཅིག་དགོས་ཀྱི་འདུག་ན། ག་རེ་དགོས་རེད་ཟེར་ལབ་དུས་ག་ལ་ཐོག་མར་ཨ་ནི་ལྷག་པའི་ལྷ་དམིགས་བསལ་བ་ཅིག་བསྟེན་དགོས་ཀྱི་རེད། ཨོ་དེ་འདྲས་ཀྱི་ལྷག་པའི་ལྷ་དམིགས་བསལ་བ་ཅིག་བསྟེན་པ་ཡིན་ན། ཨ་ནི་ལྷག་པའི་ལྷ་དེ་ཉིད་ཀྱི་ག་རེ་ཟེར་དགོས་ཡིན་ན་བྱིན་རླབས་འདྲ་པོ་དེ་མར་སྙིང་ལ་ཞུགས་བྱས་བྱས་ནས། ཨ་ནི་རང་རྒྱུད་ཀྱི་སེམས་མ་རུང་བ་དེ་གི་དེ་ཕར་འདུལ། དེ་འདུལ་བའི་ཐོག་ནས་སེམས་ཡང་དག་པ་རང་རྒྱུད་ལ་འཁྲུངས། དེ་འཁྲུངས་པའི་ཐོག་ནས་གཞུང་དོན་པའི་ཨ་ནི་ཉམས་མྱོང་གི་ཐོག་ནས་གྲུབ་པ་འོ་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་པ་ཡིན་ན་ཨ་ནི་ཅིག་གི་ང་ཚོ་ཡིན་ན། ཆོས་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་འདུན་པའམ་དད་པ་ལ་རག་ལས་ཞེས་བྱས་ནས་གསུངས་པ་ནང་བཞིན་བྱས་བྱས་ནས་དད་པ་དེ་ཉིད་ཀྱི་རྐྱེན་བྱས་བྱས་ནས་ཨ་ནི་པའི་ཡོན་ཏན་མ་ལུས་པ་ཐམས་ཅད་རང་རྒྱུད་ལ་འདྲེན་ཡོང་གི་རེད་ཟེར་ཡ་དེ་འགྲེལ་པ་གཏོང་ས་དེ་ཚོ་གི་ནང་ལ་ཡོང་བསྡད་ཀྱི་འདུག་ཨ་ན་མ་ན་འདི་ཡོད་དེ་རེད་རྒྱག་དགོས་ཡིན་པ་རེད། ད་གནད་བསྡུས་ནས་ཞུས་པ་ཡིན་ན། ཨ་ནི་མཆོད་བརྗོད་བྱེད་པའི་དགོས་པ་དེ། མཆོད་པ་བརྗོད་སའི་གི་ཡུལ། ཨ་ནི་ཕུན་སུམ་ཚོགས་པ་དེ་གའི་དེ་ལ། སྐྱབས་ཡུལ་བྱེད་པ་བྱེད་དེ་གའི་དེ་ལ་ཡོན་ཏན་མཐོང་། ཡོན་ཏན་མཐོང་བའི་སྒོ་ནས་ཨ་ནི་དེ་ལ་དང་བའི་དད་པ་དང་མངོན་འདོད་ཀྱི་དད་པ་དང་ཡིད་ཆེས་པའི་དད་པ་དེ་དད་པ་གསུམ་རང་རྒྱུད་ལ་འཁྲུངས། དེ་འཁྲུངས་པའི་ཐོག་ནས་དེ་ལྟ་བུའི་ཡོན་ཏན་ཕུན་སུམ་ཚོགས་པ་རང་རྒྱུད་ལ་མངའ་ན་ཅི་མ་རུང་སྙམ་སྟེ་དོན་གཉེར་གྱི་འདུན་པ་སྐྱེ། འདུན་པ་འདི་སྐྱེ་ཡོང་དུས་ཙ་ནས་དེའི་འདུན་པ་དེ་ཉིད་ཀྱིས་དྲངས་ཏེ་དེ་ལྟ་བུའི་ཡོན་ཏན་དེ་ཉིད་ཐོབ་པའི་ཐབས། སྟོན་པའི་གསུང་རབ་ལ་ཨ་ནི་ཐོས་པས་འཇུག་ཨ་ནི་བསམ་པས་འཇུག་སྒོམ་པས་འཇུག་སྟེ་མཐར་ལེགས་པའི་མཆོག་རྣམ་མཁྱེན་ཐོབ་པར་འགྱུར་བའི་ཕྱིར་ཞེས་བྱས་ནས་འགྲེལ་པ་གཏོང་ས་དེ་ཚོ་ཀུན་ཏུ་གསུངས་པ་ནང་བཞིན་བྱས་བྱས་ནས་སྐབས་འདི་ཡང་དེ་ལྟར་རྒྱག་དགོས་པ་རེད། ད་དེ་དགོས་དོན་དེ་བྱས། ད་འདིའི་ཁ་ཐུག་ལ་དོགས་གཅོད་དེ་ཚོ་བྲིས་ཏེ་ད་ལྟ་ཞུ་མི་དགོས་པ་བྱས་གཞུག་མ་ནི་བཞག་ནས་མར་ཞུ་གི་ཡིན། ད་དགོས་དོན་དེ་དེ་འདྲ་ཡིན་ན། ཨ་ལས་ད་མཆོད་བརྗོད་ཀྱི་བསྡུས་དོན་དངོས་གནས་འདྲ་པོ་དེ་ག་འདྲས་ཆགས་ཡོད་རེད། དགོས་དོན་དང་བསྡུས་དོན་ཟེར་ནས་གསུངས་པ་ཡིན་ཙང་། མཆོད་བརྗོད་ཀྱི་དོན་གནད་འདྲ་པོ་དེ་ཚུར་བསྡུས་པ་ཡིན་ན་ག་འདྲས་ཅིག་གི་ནང་བསྡུས་ཀྱི་རེད་ཟེར་ལབ་ན། ད་འདི་ཞེ་དྲག་གི་གནད་དོན་ཆེན་པོ་ཆགས་ཡོད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་ཡོངས་སུ་རྫོགས་པ་ཚུར་བསྡུས་པ་ཡིན་ན། ད་ང་ཚོ་དུས་རྒྱུན་ལ་ཆོས་ཀྱི་འཁོར་ལོ་ག་རེ་ཟེར་རིམ་པ་གསུམ་ཞེས་བྱས་ནས་ཆོས་ཀྱི་ཕུང་པོ་84000་ཟེར་མཁན་ཞིག་ཡོད་རེད་དེ། དེ་དག་གི་བརྗོད་བྱ་ཡོངས་རྫོགས་པ་ཚུར་བསྡུས་ན་འཁོར་ལོ་རིམ་པ་གསུམ་གྱི་ནང་འདུས་ཀྱི་རེད་ཅེས་ནས་གསུངས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ཀྱི་བརྗོད་བྱ་ཡོངས་སུ་རྫོགས་པ་གནད་བསྡུས་པ་ཡིན་ན། ད་ལྟ་ག་རེ་རེད་ཟེར་ལབ་དུས་གོ་ལ་ཨ་ནི་མཆོད་བརྗོད་འདིའི་ནང་ལོགས་ལ་བསྡུས་ནས་གསུངས་ཡོད་རེད། མཆོད་བརྗོད་འདིའི་ནང་ལོགས་བསྡུས་ཚུལ་དེ་ཡང་ག་འདྲ་ཅིག་གི་ནང་ལོགས་བསྡུས་ཞེས་བྱས་ནས་གསུངས་ཡོད་རེད་ཟེར་ལབ་ན། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་གི་བརྗོད་བྱ་ཡོངས་སུ་རྫོགས་པ་དེ་སྐྱབས་འགྲོ་གཅིག་པུའི་ནང་ལོགས་བསྡུས་ཞེས་བྱས་ནས་སྐབས་འདི་གསུངས་པ་རེད། འོ་དེ་འདྲ་གསུངས་ཡོད་རེད། ད་དེ་འདྲ་བྱེད་ཡོང་དུས་ཙ་ནས་སྐབས་འདིར་སྐྱབས་འགྲོའི་ནང་ལོགས་ལ་བསྡུས་པ་ཡིན་ན་ཨ་ལས་བསྡུས་སྟངས་དེ་ག་འདྲ་ག་འདྲ་བྱས་ནས་བསྡུས་ཡོད་རེད། འོ་ཞེས་བྱས་ནས་དྲིས་ཡོང་དུས་ཙ་ནས་ད་ང་ཚོ་ད་ལྟ་འདི་ཁ་ཐུག་ལ། ད་ནི། ཐར་ལམ་གསལ་བྱེད་ཀྱི་ནང་ལོགས་བསྟན་བཅོས་ངག་ག་ས་ངག་འདིར་བསྟན་བཅོས་བློའི་རྣམ་གཞག་ཀྱང་ཡིན་ཏེ་རྟོག་གེའི་ཚིག་ཏུ་བརྗོད་པར་རིག་གོ་ཟེར་ཡ་དེ་ནི་མ་རྒྱ་ཆེ་བ་དང་པོ་གསུམ་ཀ་ནས་བསྟན་ཏོ་ཞེས་པའི་བར་དེ་ལ་ད་ནི་བརྗོད་བྱ་དེ་བས་ཡོངས་སུ་རྫོགས་པ་དེ་ནི་འདི་ལུགས་འདི་ཐུག་འདྲ་པོ་དེ་འདིའི་ནང་ལ་གསུང་གི་ཡོད་རེད། ད་མདོར་བསྡུས་ནས་ཞུས་ན་ག་འདྲ་ཞིག་གསུང་གི་ཡོད་རེད་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་84000་དེ་དག་ཐམས་ཅད། ཡང་ན་རང་གི་གཞལ་བྱ་མ་ངེས་པ་ངེས་པའི་ཐབས་སུ་གསུངས་པ་དང་། ཡང་ན་རང་ཉིད་ཀྱིས་ཇི་ལྟར་ངེས་ནས་གཞན་ལ་ཚུལ་ཇི་ལྟར་དུ་འདོམས་པའི་ཚུལ་གསུངས་པ་གཉིས་ལས་མ་འདས་པ་རེད། དེ་འདྲ་ཡིན་དུས་ད་ནི། ཨ་ནི་རང་གི་གཞལ་བྱ་མ་ངེས་པ་ངེས་པའི་ཐབས་སུ་གསུངས་པ་དེ་དག་ཐམས་ཅད་མངོན་སུམ་དུ་རྗེས་དཔག་གི་ནང་དུ་བསྡུས་ཞེས་བྱས་ནས། ཨ་ནི་ད་ལྟ་ག་རེ་རེད་ཟེར་ལབ་དུས་ག་ལ་ཚིག་སྐོར་དང་པོ་གཉིས་ཀྱི་སྐབས་སུ་བསྟན་པ་རེད། དེ་ཡང་ཚིག་སྐོར་དང་པོ་གཉིས་ཀྱི་སྐབས་སུ་བསྟན་སྟངས་དེ་ག་རེ་རེད་ཟེར་ལབ་དུས་ག་ལ། ཨ་ནི། སྤང་བ་དང་རྟོགས་པ་གཉིས་ཀྱི་ནང་དུ་བསྡུས་ཞེས་བྱས་ནས་ཨ་ནི་ཚིག་སྐོར་དང་པོ་གཉིས་ཀྱི་སྐབས་སུ་བསྟན་པ་རེད། རང་ཉིད་ཀྱིས་ངེས་ནས་གཞན་ལ་ཇི་ལྟར་འདོམས་པའི་ཚུལ་དེ་སྒྲུབ་ངག་དང་སེམས་ཅན་གཉིས་ཀྱི་ནང་ལོགས་བསྡུས་ཞེས་བྱས་ནས་ཚིག་སྐོར་གསུམ་པ་དང་བཞི་པའི་ཕྱེད་ཀྱི་ནང་ཨ་ནི་ཕྱེད་ཀྱིས་བསྟན་པ་རེད། དེ་ཡང་ག་རེའི་ནང་ལ་བསྟན་པ་རེད་ཟེར་དུས་ག་ལ། གཞན་དོན་དུ་བསྟན་སྒྲུབ་པའི་ཐབས་འཕྲིན་ལས་ཕུན་ཚོགས་ཀྱི་ནང་དུ་བསྡུས་ཤིང་བསྟན་པ་རེད་ཞེས་བྱས་ནས་འོ་ཐུགས་སུ་ད་གནད་བསྡུས་ནས་བཤད་པ་ཡིན་ན་དེ་འདྲ་རང་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་དག་གི་གནད་དོན་འདི་ཏོག་ཙམ་ཅུང་ཟད་ཞིབ་ཚགས་པོ་རོབ་བྱས་ནས་བཤད་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་འདི་ཐུབ་པའི་གསུང་རབ་སྤྱིའི་དགོངས་འགྲེལ་ཡིན་ཞེས་བྱས་ནས་ང་ཚོ་ད་རྒྱུན་ལྡན་ནང་བཞིན་རེད། ད་ཐུབ་པའི་གསུང་རབ་སྤྱིའི་དགོངས་འགྲེལ་ཡིན་ན། ཚད་མ་རྣམ་འགྲེལ་གྱིས་ཐུབ་པའི་གསུང་རབ་སྤྱིའི་དགོངས་པ་ག་འདྲས་སེ་འགྲེལ་གྱི་ཡོད་རེད། དེ་འགྲེལ་ལུགས་འགྲེལ་སྟངས་དེ་བཤད་ཤོག་ཟེར་ལབ་ཡིན་ན། ཐོག་མ་འདི་ན། ཨ་ནི། ད་ལྟ་ག་རེ་རེད་ཟེར་ལབ་དུས་ག་ལ་ལེའུ་དང་པོ་དང་ལེའུ་གཉིས་པ་གཉིས་ཀྱིས། ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཡོད་པའི་ནང་གི་ཆོས་ཀྱི་འཁོར་ལོ། ཨ་ནི། དང་པོ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་གྱི་དགོངས་དོན་དེ། ཨ་ནི་ཕྱིན་ཅི་མ་ལོག་པ་བྱས་ནས་གཏན་ལ་ཕབ་ཀྱི་ཡོད་རེད། དེ་ཡང་ག་འདྲས་སེ་གཏན་ལ་ཕབ་ཀྱི་ཡོད་རེད་ཟེར་ལབ་ཡོང་དུས། ཨ་ནི་གཏན་ལ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་དང་བདེན་པ་བཞི་ལ་སོགས་པའི་རིམ་པ་དེ་ཨ་ནི་ལེའུ་གཉིས་པའི་སྐབས་ནས་དང་། དེ་གཏན་ལ་འབེབས་བྱེད་ཀྱི་རིགས་པའི་དབང་དུ་བྱས་ནས་འཁོར་ལོ་དང་པོ། ག་རེ་ཟ་ལེའུ་དང་པོ། དེ་ནི་དེ་ཡང་མཐའ་མངོན་སུམ་ལ་གཏུགས་དགོས་པའི་རིམ་པའི་དབང་དུ་བྱས་ནས་མངོན་སུམ་ལེའུ་བསྟན་ཟེར་ནས་གསུང་གི་ཡོད་རེད་དེ། ཡིན་ནའི་མངོན་སུམ་ལེའུའི་སྐབས་སུ་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཨ་ནི་མཐའ་བ་དེ་ཡོང་དུས་ཙ་ནས། འཁོར་ལོ་ཨ་ནི་གསུམ་པའི་གི་དགོངས་དོན་དེ་གཙོ་བོ་བསྟན་ཡོང་གི་ཡོད་རེད། འཁོར་ལོ་གསུམ་པའི་དགོངས་དོན་དེ་དངོས་སུ་བཀྲལ་བྱས་བྱས་ནས་ཤུགས་ཀྱིས་འཁོར་ལོ་བར་པའི་དགོངས་དོན་དེ་བཀྲལ་བ་རེད། ག་རེ་ཟེར་ན་འཁོར་ལོ་ཨ་ནི་མཐའ་མ་གཉིས་པོ་དེ་ཨ་ནི་དགོངས་དོན་གཅིག་པ་ཆགས་བསྡད་ཡོད་དུས་ཙ་ནས། ཨོ་ད་དེའི་ཆ་ནས་ཁོ་གནད་གཅིག་ལ་འགྲོ་གི་ཡོད་རེད། ཨོ་དེ་འདྲ་ཞིག་དེ་འདྲའི་བྱས་ནས་བཀྲལ་ཡོད་པ་དེ་ཡང་འཁོར་ལོ་དང་པོ་གསུམ་གྱིས་གདུལ་བྱ་རང་ཉིད་ཀྱིས་མ་ངེས་པ་ངེས་པའི་ཐབས་གསུངས་པ་རེད། དེ་གང་གསུངས་པ་དེ་ད་ཡི་གེའི་མཆོད་བརྗོད་སྐབས་སུ་བསྡུས་ནས་བསྟན་ཡོང་དུས་ཙ་ནས། ཚིག་སྐོར་དང་པོ་དང་གཉིས་པ་གཉིས་པོ་དེ་གིས་རྟོག་པས་བཀྲལ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཞེས་བྱས་ནས་དེའི་སྐབས་སུ་ད། ཆ་ཚང་དེ་དེ་གཉིས་ཀྱི་སྐབས་སུ་བསྡུས་ནས་བསྟན་པ་རེད། རང་ཉིད་ཀྱིས་མ་ངེས་པ་ངེས་པའི་ཐབས་སུ་བསྡུས་བྱས་ནས། དེ་ཡང་རང་དོན་སྤངས་རྟོགས་གཉིས་ཀྱི་ནང་ལ་བསྡུས་བྱས། དེ་ཡང་ག་འདྲས་ཟེར་རེད། ང་རང་ཚོ་ཨུ་ཚུགས་རྒྱག་བྱས་ནས་ཕར་བསྒྲིགས་བཞག་འཇོག་སོང་རུ་ཅིག་མ་ཡིན་པ་བྱས་ནས། རང་དོན་ཟེར་ནས་ལབ་ཡོང་གི་འདུག་ཨ། རང་དོན་སྤངས་རྟོགས་ཟེར་ནས་ལབ་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་རང་གི་གཞལ་བྱ་མ་ངེས་པ་ངེས་པ་དེ་རང་དོན་ཡིན་དུས་ཙང་ནས་དེ་དང་ཕར་འདྲེས་བསྒྲིགས་བྱས་བྱས་ནས་ཨ་ནི་རྒྱ་ནག་ཞིབ་ཚགས་པོའི་ལུགས་སུ་བྱས་ན་ཡང་རྒྱས་པ་བཤད་རྒྱུ་ཡོད་པ་དེ་འདྲ་ཞིག་རེད། ད་ངས་གནད་དོན་ཆེ་བ་དེ་ཚོ་མདོར་བསྡུས་མདོར་བསྡུས་བྱས་ནས་ཞུ་གི་ཡོད། ཨོ་དེ་འདྲ་ཞིག་རེད། ད་ལེའུ་བཞི་པའི་གི་ཨ་ནི་འཁོར་ལོ་རིམ་པ་གསུམ་གྱི་བརྗོད་བྱ་ཡོངས་རྫོགས་པ་བསྟན་གྱི་ཡོད་རེད། ཡང་བསྐྱར་ཅིག་བསྟན་གྱི་ཡོད་རེད། ཨ་ནི་བསྟན་ན་ད་འཁོར་ལོ་རིམ་པ་གསུམ་གྱི་བརྗོད་བྱ་དེ་ལེའུ་བཞི་པའི་ཡང་བསྐྱར་ཅིག་བསྟན་གྱི་ཡོད་ན། ལེའུ་དང་པོ་གསུམ་དུ་བསྡུས་འགྲོ་གི་རེད་པ་ཟེར་ན་བསྡུས་གི་མ་རེད། ལེའུ་དང་པོ་གསུམ་གྱིས་ཐུབ་པའི་གསུང་རབ་སྤྱིའི་བརྗོད་བྱ་ཡོངས་རྫོགས་པ་རང་ཉིད་ཀྱིས་མ་ངེས་པ་ངེས་པའི་ཐབས་སུ་གསུང་གི་ཡོད་རེད། ལེའུ་བཞི་པའི་གི་ངེས་ནས་གཞན་ལ་ཇི་ལྟར་འདོམས་པའི་ཚུལ་དུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ཨ་ནི། ལེའུ་དང་པོ་གསུམ་དུ་བསྡུས་གི་མ་རེད་ཟེར་བྱས་ནས་ཨོ་འདི་བོ་འདི་འདུག་སེ་བྱེད་དགོས་ངེས་ས་རུ་ཆགས་ཡོང་གི་ཡོད་རེད། ཨོ་དེ་འདྲ་ཡིན་དུས་ཙ་ནས་ད་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ལབ་དུས་ག་ལ། ལེའུ་བཞི་ཡི་གི་ཐུབ་པའི་གསུང་རབ་སྤྱིའི་དགོངས་དོན་ཡོངས་སུ་རྫོགས་པ་འགྲེལ་བ་ཡིན་དུས་ཙ་ནས་ད། ལེའུ་དང་པོ་གསུམ་གྱི་ཐུབ་པའི་གསུང་རབ་སྤྱིའི་དགོངས་དོན་དེ་རང་ཉིད་ཀྱིས་མ་ངེས་པ་ངེས་པའི་ཐབས་དང་། ལེའུ་བཞི་པའི་གི་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་དང་འབྲེལ་བའི་སྒོ་ནས་གསུངས་པ་ཡིན་ཙང་ལེའུ་བཞི་པའི་གི་བརྗོད་བྱའི་སྙིང་བསྡུས་འདྲ་བོ་དེ། ད་ཚིག་རྐང་གསུམ་པ། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ཟེར་ཏེ་ཚིག་རྐང་གསུམ་པ་དང་བཞི་པའི་ཕྱེད་ཀྱིས་ཉིད་ནས་ཨ་ནི་གཞན་ལ་ཇི་ལྟར་འདོམས་པའི་ཚུལ་སྒྲུབ་ངག་དང་སེམས་ཅན་གཉིས་དང་འབྲེལ་བའི་སྒོ་ནས་ཨ་ནི། དེ་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུང་གི་འོད་ཟེར་ཨ་ནི་གདུལ་བྱ་གཞན་ལ་འཕྲོ་བྱེད་ཅིང་ནི་གདུལ་བྱའི་གཞན་གྱི་རྒྱུད་ཀྱི་མི་ཤེས་པའི་མུན་པ་སེལ་བ་དང་ཨ་ནི་ཤེས་རབ་ཀྱི་སྣང་བ་རབ་ཏུ་རྒྱས་པར་བྱེད་པ། འོ་དེ་ལྟ་བུའི་ཨ་ནི་བྱེད་ལས་དེ་སྒྲུབ་ངག་དང་སེམས་ཅན་གྱི་བྱེད་ལས་དང་འབྲེལ་བའི་སྒོ་ནས་བསྟན་པ་ཡིན་དུས་ཙམ་ནས། འོ་ད་ལེའུ་བཞི་པའི་བརྗོད་བྱ་ཡོངས་སུ་རྫོགས་པ་དེ་ཡང་ཡི་གེ་བདུན་ནས་བསྟན་གྱི་ཡོད་རེད། འོ་ད་དེ་ཁོ་ཡང་གནད་དོན་ཆེན་པོ་ཞེ་པོ་ཅིག་འོ་དེ་བྱེད་ཡོང་དུས་ཙམ་ནས་དེ་ཡང་མཁྱེན་པ་གནང་དགོས་ཡ་དེ་ཞེ་དྲག་གི་གནད་དོན་ཆེན་པོ་རེད། འོ་དེ་གཅིག་རེད། ད་འདི་འདྲའི་བྱེད་ཡོང་དུས་ཙམ་ནས་ནི། བསྡུས་དོན་དེ་ཨ་ལས་དེ་འདྲའི་འདྲ་པོ་ཅིག་རེད། ད་འདི་འདྲ་བྱེད་དུས་ག་ལ་འདིའི་སྐབས་ལ་དོགས་པ་གཅོད་དགོས་ཡ་གཞན་དག་སྤྱིར་བཏང་ནས་ཡོང་གི་རེད་དེ། ཡིན་ནའང་ད་དེ་དོགས་པ་གཅོད་ཡ་དེ་ཚོ་གཞུག་མ་ལ་ཤར་མ་བྱེད་ཀྱི་ཡིན་ཟུར་དུ། དེ་ནས་ད་ཚིག་དོན་རེད། ཚིག་དོན་འདི་ད་དཔེ་ཧ་ཅང་གི་རྒྱས་པ་བྱས་ནས་བཀྲལ་ན་ནི་ད་འདྲ་མི་འདྲ་བྱས་ནས་རྣམ་འགྲེལ་ལུགས་བརྒྱ་ལྡན་ཡིན་ཟེར་གསུངས་པ་ཡིན་ཙང་། མདོ་ཕྱོགས་ལ་བཀྲལ་ན། སྔགས་ཕྱོགས་ལ་བཀྲལ་ན། མདོ་སྔགས་ཐུན་མོང་བའི་ལུགས་སུ་བཀྲལ་ན། ག་པར་བཀྲལ་ན་བཀྲལ་རྒྱུ་ཡོད་པ་ཅིག་ཡིན་ས་རེད། ཨ་ནི་ད་དུང་དེ་ལ་ཡང་ང་ཚོའི་དུས་རྒྱུན་ཡོངས་གྲགས་ཀྱི་ཆེད་དུ་བཤད་སྟངས་བྱས་པས་ན་ཤཱཀྱ་བློའི་བཀྲལ་ཚུལ། བྲམ་ཟེ་ཆེན་པོའི་བཀྲལ་ཚུལ། ཨོ་དེ་ནི་ག་རེ་མགོ། ཐར་ལམ་གསལ་བྱེད་ཀྱི་བཀྲལ་ཚུལ། ཨོ་ད་དེ་ནི་བི་ནི་ཊིཀ་ཆེན་གྱི་བཀྲལ་སྟངས་དེ་ཏོག་ཙམ་མི་འདྲ་བཟོ་འདྲ་ཞིག་ཡོང་གི་འདུག་ད་ཊིཀ་ཆེན་ནང་ལོགས་ལ་གང་ག་རྦད་དེ་མཉམ་པོ་རབ་བྱས་ནས་རྒྱག་བཞིན་ཡོད། ད་དེ་འདྲ་བྱས་ན་མཁས་པ་སོ་སོ་གི་བཀྲལ་སྟངས་མི་འདྲ་བ་མི་འདྲ་བ་དཔེ་མང་པོ་ཡོང་གི་ཡོད་ས་རེད། དེ་འདྲ་བྱེད་དུས་སྐབས་ལ་ད་ཚིག་དོན་འདི་བྱས་པ་ཡིན་ན་རྟོག་པའི་དྲ་བ་རྣམ་བསལ་ཞིང་ཟེར་ལབ་ཡོང་དུས་སྒང་ལ། ཨ་ནི། འདི་གིས་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་བྱེད་ཀྱི་ཡོད་དུས་ཙ་ནས། ཕུན་སུམ་ཚོགས་པ་དེ་ལ་དང་པོ་རང་དོན་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་ཟེར་ནས་གཉིས། གཞན་དོན་འདོད་དོན་སྒྲུབ་པའི་མཐར་ཕྲིན་ལས་ཕུན་ཚོགས་ཟེར་ནས་གཅིག་གི་ཡོད་དུས་ཙ་ནས། ད་དང་པོ་དེ་ལ་རང་དོན་རྟོགས་པ་ཕུན་ཚོགས་ཟེར་མ་རེད། སྤངས་པ་ཕུན་ཚོགས་ཟེར་མཁན་དེ་གསུང་གི་ཡོད་ཡིན་པ་རེད། ད་དེ་ཡང་རྟོག་པའི་དྲ་བ་ཟེར་ལབ་ཡོང་དུས་སྒང་ལ་རྟོག་པ་ཟེར་ཡ་དེ་ལ་སྤྱིར་བཏང་ནས་བྱས་པ་ཡིན་ན། ཨ་ནི། དེ་ནི་ག་རེ་རེད་ཟེར་ལབ་དུས་སྒང་ལ་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པ་ཞེས་བྱས་ནས། རང་ཉིད་ཡུལ་ལ་འཇུག་པ་དེ་ངེས་པར་དུ་རྣམ་པར་རྟོག་པ་ཞིག་བརྒྱུད་ནས་འཇུག་པ་མ་གཏོགས། རྣམ་པར་རྟོག་པ་བརྒྱུད་པ་ལ་མ་ལྟོས་པར་ཐད་ཀར་གཞན་ཆེད་དུ་མཐོང་མི་ཐུབ་པ། ཡུལ་ལ་རང་དབང་དུ་འཇུག་མི་ཐུབ་པ་ཡིན་དུས་ཙ་ནས་རྣམ་པར་རྟོག་པ་ཟེར་ནས་ལབ་དགོས་འདུག་ད་དེ་སྒྲ་གཟུགས་ཀྱི་ཡམ་གྱི་དབང་དུ་བྱས་པ་རེད། ད་རྟོག་པ་ཟེར་མཁན་དེ་ཀ་ཀ་ལ་སྒྲ་གཟུགས་ཀྱི་དོག་པའི་དབང་དུ་བྱས་བྱས་ནས་གོ་བ་ལེན་སྟངས་བྱས་པ་རེད། དེ་ཡིན་ན་ནི་ལོག་ཤེས་དང་། དེའི་ནང་ནས་ཀྱང་ལོག་ཤེས་ཀྱི་གཙོ་བོ་ཉོན་མོངས་པ་དང་། ཨ་ནི་ཆོས་ཀྱི་བདག་ཏུ་འཛིན་པ་ལ་སོགས་པ། འོ་དེ་གས་དེ་ལ་གོ་ཡོང་གི་རེད། དེ་འདྲ་ཡིན་ཙང་སྐབས་འདིར་སྒྲ་གཟུགས་ཀྱི་དོག་པའི་དབང་དུ་བྱས་ནས་རྟོག་པའི་དྲ་བ་དེ། ཨ་ནི་སེམས་ཅན་རྣམས་ཨ་ནི་འཁོར་བར་འཆིང་བྱེད་ཀྱི་རྒྱུ། ཨ་ནི་གང་ཟག་གི་བདག་ཏུ་འཛིན་པ་དང་ཆོས་ཀྱི་བདག་ཏུ་འཛིན་པ་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་གི་བདག་ཏུ་འཛིན་པ་དང་ཆོས་ཀྱི་བདག་ཏུ་འཛིན་པ་དེ་གཉིས་ཀྱིས་གཞི་རྩ་བྱས་པ་ལ་བརྟེན་ནས་ཉོན་མོངས་པ། ཨ་ནི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པ་སྐྱེ། ཨ་ནི་དེ་དག་སྐྱེ་བའི་དབང་གིས་གང་ཟག་རྣམས་ད་ནི་རང་རང་གི་འདོད་པའི་དོན་དེ་ཉིད་དོན་དུ་གཉེར་བའི་ཆགས་པ་སྐྱེ། ཆགས་པ་དེ་ཉིད་ཀྱིས་འདོད་པའི་དོན་དུ་འཚོ་བའི་ཨ་ནི་ལས་ཀ་འདྲ་མི་འདྲ་སྒྲུབ་ཡོང་དུས་ཞེ་སྡང་ཁོང་ཁྲོ་ལ་སོགས་པ་སྐྱེ། དེའི་དབང་གིས་ལས་སྣ་ཚོགས་པ་བསགས། དེའི་དབང་གིས་སེམས་ཅན་རྣམས་འཁོར་བར་འཁོར་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་འཁོར་བར་འཁོར་བྱས་བྱས་ནས་ད་སྐྱིད་པོ་ཞིག་འདུག་གས་སྡུག་པོ་ཞིག་འདུག་གས་ཟེར་ལབ་ན་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ལས་ཐར་བ་ཅིག་མ་བྱུང་ན་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་དགོས་པ་དེ་གཏན་འཁེལ། དེ་འདྲ་ཡིན་དུས་ཙ་ནས་ད་འདི་ལས་ཐར་བ་ལ་ཐབས་ག་རེ་བྱེད་དགོས་འདུག་ཟེར་ལབ་དུས། ཨ་ལས་དེའི་རྒྱུ་ག་རེ་རེད་འདུག་ཟེར་ནས་རྒྱུ་ཡར་རྩད་བཅད་ཡོང་དུས་རྒྱུ་མཐའ་མ་དེ་ལ་གང་ཟག་གི་བདག་ཏུ་འཛིན་པ་དང་། དེ་ཡང་ཡང་ཐ་དད་ན་ཆོས་ཀྱི་བདག་ཏུ་འཛིན་པ། དེ་ཡང་ཡང་ཐ་དད་ན་ཨ་ནི་དེའི་བག་ཆགས་དང་བཅས་པ་ལ་ཐུག་འགྲོ་གི་ཡོད་དུས་ཙ་ནས་དེ་དག་ཐམས་ཅད་རྩ་བ་ནས་དྲུངས་ཕྱུང་བ་དེ། ཨ་ནི་སུའི་རྒྱུད་ལ་ཡོད་རེད་ཟེར་ལབ་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་མངའ་བ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་སྤངས་པ་དེ་ནི་སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན་རེད། སྤངས་པ་མ་ལུས་པ་སྤངས་པ་སླར་མི་ལྡོག་པའི་ཚུལ་གྱིས་སྤངས་པ་བྱས་ནས་སྤངས་པ་ཁྱད་པར་གསུམ་ལྡན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཕྱི་རོལ་པའི་སྤངས་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད། ཉན་རང་དགྲ་བཅོམ་པའི་སྤངས་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད། དེ་འདྲ་ཡིན་ཙང་འདིའི་སྐབས་ཀྱི་སྤངས་པ་འདི། ཨ་ནི་ཤིན་ཏུ་ནས་སྤངས་པ་ཕུན་སུམ་ཚོགས་པ། ཨ་ནི་གྱ་ནོམ་པ། གཏན་བདེ་བ། འོ་དེ་འདྲ་ཞིག་ཆགས་བསྡད་འདུག་དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ལྟ་བུའི་ཡོན་ཏན་དང་ལྡན་གྱི་འདུག་ཞེས་བྱས་ནས་ནི། ཨ་ནི་བསྟོད་པ་བྱེད་ཡོང་དུས་ཙ་ནས་ནི་ད་རང་དོན་སྤངས་པ་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་ཟེར་དེ་ཆགས་ཀྱི་ཡོད་ཡིན་པ་རེད། ད་དེའི་སྐབས་སུ་ཡང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་སྤང་ལུགས་སྤང་སྟངས་དེ་ཐུབ་པ་སུ་ར་ཀྱིས་ག་འདྲས་ཅིག་གསུངས་ཡོད་པ་དེ་དག་ཐམས་ཅད་ལེའུ། ད་ལྟ་བསྟན་བཅོས་ལུས་ལེའུ་བཞིའི་སྐབས་སུ་བསྟན་ཡོད་པ་རེད། ལེའུ་བཞིའི་སྐབས་སུ་ཇི་ལྟར་བསྟན་པ་དེ་འདིའི་སྐབས་སུ་གནད་བསྡུས་ནས་བསྟན་པ་རེད། མདོར་བསྡུས་བསྡུས་བྱས་ནས་བསྟན་པ་རེད། འོ་འདུག་ཟེར། ད་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ཟེར་ཡ་དེ་ལ་ཡང་ཟབ་པ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་། ཟབ་པ་སྟོང་ཉིད་དང་དེ་རྟོགས་པའི་རྣམ་མཁྱེན་ལ་ཨ་ནི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཟབ་པའི་སྐུ། རྒྱ་ཆེ་བ་ཤེས་བྱ་ཇི་སྙེད་པ་དང་དེ་རྟོགས་པའི་རྣམ་མཁྱེན་ལ་རྒྱ་ཆེ་བའི་སྐུ། འོ་ད་དེ་སྙིང་པོ་དེ་ནི་དེ་ནི་ཟབ་པ་ཇི་ལྟ་བ་དང་རྒྱ་ཆེ་བ་ཤེས་བྱ་ཇི་སྙེད་པ་སྙིང་པོ་དེ། ཨ་ནི་མཁྱེན་པའི་མཁྱེན་པ་དེ་ལ་ནི་རྟོགས་པ་ཕུན་སུམ་ཚོགས་པ་ཟེར་གྱི་རེད། ད་རྟོགས་པ་ཕུན་སུམ་ཚོགས་ཚུལ་མི་འདུག་བ། རྟོགས་པ་ཕུན་སུམ་ཚོགས་ཚུལ་ག་རེ་རེད་ཟེར་དུས་མཁྱེན་པ་མ་ལུས་པ་མཁྱེན་པ་མཁྱེན་པ་བརྟན་པ་ཟེར་བྱས། ད་གཙོ་བོ་དེ་ཡང་ད་མ་ལུས་པ་མཁྱེན་པ་ཟེར་འདི། མ་ལུས་པ་མཁྱེན་ཚུལ་དེ་ཡང་དེ་ཅིག་ཅར་དུ་མཁྱེན་པ་ཟེར་འདི་ཐོག་ནས་ཡོང་དགོས་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་ག་འདྲས་ཞིག་གསུང་གི་ཡོད་རེད་ཟེར་ལབ་དུས། མཁྱེན་པ་དེ་སྤྱིར་བཏང་ཉན་རང་དགྲ་བཅོམ་པ་འདི་ཚོ་གྲས་དེ་ལ་དེ་ཁོ་ན་ཉིད་མཁྱེན་པ་ཡོད་རེད། དེ་ཁོ་ན་ཉིད་མཁྱེན་པ་ཡོད་རེད་དེ། དེ་ཁོ་ན་ཉིད་མཁྱེན་བཞིན་པའི་ངང་ནས་ཤེས་བྱ་ཇི་སྙེད་པ་མཁྱེན་ཞེས་བྱས་ནས། གདུལ་བྱ་རྣམས་ཀྱི་ཁོང་དུ་སོང་བ་མོས་པ་པ་ལ་ཉིད་ཇི་ལྟ་བ་བཞིན་དུ་གཟིགས་ཤིང་མཁྱེན་པའི་སྒོ་ནས་གདུལ་བྱ་ལ་གང་ལ་གང་འདུལ་གྱི་ཆོས་སྟོན་པར་ནུས་པ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གི་ཁྱད་ཆོས་རེད། དེ་འདྲའི་ཡོང་བ་ལ་ནི་ག་རེ་དགོས་རེད་ཟེར་ལབ་དུས། ཉོན་མོངས་པ་ཙམ་དུ་མ་ཟད་ཤེས་བྱའི་སྒྲིབ་པ་ཡོངས་སུ་རྫོགས་པ་སྤང་དགོས་རེད། དེ་འདྲ་ཡིན་ཙང་གང་ཟག་དང་ཆོས་ཀྱི་བདག་ཏུ་འཛིན་པ་ཟེར་ནས་ཆོས་ཀྱི་བདག་ཏུ་འཛིན་པ་ཡི་གེ་སྨོས་དགོས་ཡག་གི་རྒྱུ་མཚན་དེ་ཡང་དེ་ཡིན་པ་རེད། སྤངས་པ་ཕུན་ཚོགས་སྐབས་སུ། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་དེ་ནི་ག་རེ་ཟེར་དགོས་ཡིན་ན། ཨ་ནི་སྤངས་པ་ཕུན་སུམ་ཚོགས་པ་དེ་རང་རྒྱུད་ལ་གཅིག་སྐྱེས་སོང་བ་ཡིན་ན། དེའི་གནད་ཀྱིས་བོད་ཀྱི་ཤེས་བྱའི་རྣམ་པ་མ་ལུས་པ་མཁྱེན་པ་ལ། སྒྲིབ་བྱེད་ཀྱི་གེགས་ཐམས་ཅད་དང་བྲལ་སོང་བ་རེད། སྒྲིབ་བྱེད་ཀྱི་གེགས་དང་བྲལ་བ་ལ་ད་མི་མཁྱེན་པ་ལ་རྒྱུ་མཚན་ཡོད་མ་རེད། དེ་འདྲ་ཡིན་དུས་པའི་ལམ་དུས་དེ་སྐྱེ་ར་བྱས་པ་ཞིག་མངོན་སུམ་དུ་གཟིགས་ཀྱི་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་མཁྱེན་པ་མངའ་བ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་ཟེར་བྱས་ནས། འོ་ད་དེ་ཡོན་ཏན་ཆོས་ཞེས་བྱས་ནས་འོ་འདུག་སེ་བསྡུ་བྱ་བྱས་པ་དེ་ཡིན་པ་རེད། ད་ཨ་ནི་ཡག་པོ་ཞེ་པོ་འདུག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་མཁས་པ་ཞེ་པོ་ཅིག་རེད་བསྡད་ཤག་ཟེར། ཨ་ནི་ཁོ་རང་གི་མཁས་པ་ཡིན་ན་ཁོ་རང་ལ་ཕན་པོ་ཡོད་རེད་མ་གཏོགས་གཞན་ལ་ཅིག་ཕན་གི་མ་རེད་བ་ཟེར་ན། འོ་ཕན་ད་ཕན་ཟེར། ཁོ་བརྩེ་བ་སྙིང་རྗེ་ཆེན་པོ་མངའ་བ་ཡིན་ཙང་། གཞན་ལ་རང་ཉིད་ཀྱིས་ཇི་ལྟར་མངོན་དུ་བྱས་པའི་མངོན་མཐོ་དང་ངེས་ལེགས་ཀྱིས་བསྡུས་པའི་ཡོན་ཏན་ཐམས་ཅད་གཞན་ལ་ཡང་དེ་ནི་ཇི་མ་ཇི་བཞིན་བྱས་ནས་ཕར་འདོམས་པ་བྱེད་ཀྱི་རེད། དེ་ཡང་གདུལ་བྱ་རྣམས་ཀྱི་ཨ་ནི་ཁམས་དང་བསམ་པ་དང་མོས་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ཅིང་གཟིགས་པ་ཡིན་དུས་ཙང་ནས་གདུལ་བྱ་རྣམས་ལ་གང་ལ་གང་འདུལ་གྱི་ཆོས་བསྟན་གྱི་རེད་མ་གཏོགས། དངོས་ཡོད་གནས་ཚུལ་དེ་འདྲས་རེད། ངས་དེ་འདྲས་རྟོགས་སོང་། དེ་ཡིན་དགོས་ཀྱི་རེད་ཟེར་ནས་ཨུ་ཚུགས་རྒྱག་ནས་བསྡད་ཀྱི་མ་རེད། འོ་དེ་དེ་འདྲས་དེ་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་ཆོས་བླ་ན་མེད་པ་ཅིག་རེད་གསུང་གི་ཡོད་རེད་པ། འོ་དེ་འདྲས་བྱས་ཡོང་དུས་ཙང་ནས་འོ་དེ་འདྲས་བྱས་ནས་བསྟན་གྱི་ཡོད་པ་དེ་ལ་ཡོད་ད་གཞན་དོན་དུ་སྒྲུང་གར་ས་གཞན་དོན་རྒྱུན་གྱི་མྱང་འདས་ད་ལྟ་སྐབས་སུ་བབ་པ་ཡིན་ན་མངོན་མཐོ་དང་ངེས་ལེགས་ཡིན་ལ་ཟེར་ལབ་རེད་པ། འོ་དེ་འདྲས་ཡིན་ཙང་དེ་གས་དེ། འགྲུབ་པར་བྱེད་པ་དེ་ལ། ཨ་ནི་ཁ་རོག་ཆོས་ཕར་བསྟན་བཞག་ན་འགྲུབ་འགྲོ་གི་མ་རེད། གདུལ་བྱ་རྣམས་ལ་གང་ལ་གང་འདུལ་གྱི་སྐུ་ཡི་རྣམ་འགྱུར། ཨ་ནི་གཟུགས་སྐུ་དང་སྤྲུལ་སྐུ་རྣམ་པ་གཉིས། དེ་ལ་ཡང་བཟོ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་ལ་སོགས་པ་སྐུ་ཡི་རྣམ་འགྱུར་སྣ་ཚོགས་པ་བསྟན། དེའི་གསུང་དེ་ཡང་ཁ་རོག་ཁོ་རང་གི་གང་རྟོགས་བསྡད་ཡོད་པ་དེ་ཕར་གསུངས་བཞག་ན་ཐད་ཀར་གདུལ་བྱ་ལ་དེ་ནས་སྨན་པ་དང་མི་སྨན་པ་མང་པོ་ཡོང་གི་རེད་བ། དེ་བྱས་ཡོང་དུས་ཙ་ནས་ཨ་ནི་ཐད་ཀར་མ་བཟུང་བ་བྱས་ནས་གང་ལ་གང་འདུལ་བྱས་ནས་བསྟན། འོ་དེ་འདྲས་བྱས་ནས་བསྟན་པ་ལ་ནི་དེ་ནི་ག་རེ་རེད་ཟེར་ལབ་དུས་ག་ལ། རྟོགས་པ་ཁྱད་པར་ཅན་སྔོན་དུ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་རྟོགས་པ་ཁྱད་པར་ཅན་ནི་སྔོན་དུ་སོང་ཚར་སོང་། དང་པོ་སྤངས་པ། དེ་ནས་རྟོགས་པ། རྟོགས་པ་དེ་ཉིད་མངའ་བ་ཡིན་དུས་ཙ་ནས་ད་གཞན་ལ་ཡང་དེ་ལྟ་བུའི་ཆོས་བསྟན་ནུས་ཀྱི་རེད་ཟེར་ཡ་དེ་ཤུགས་ཀྱིས་གོ་དགོས་པ་ཡིན་པ་རེད། འོ་ད་དེ་ལྟ་བུའི་འབྲེལ་བ་དེ་ཚོ་ཡིན་ན་སྐབས་འདིར་ཤུགས་ལ་གོ་དགོས་པ་ཡིན་པ་རེད། དེ་འདྲའི་བྱས་ཡོང་དུས་ག་ལ་ད་དེ་འདྲའི་གི་ཨ་ནི་གཞན་དོན་མངོན་མཐོ་དང་ངེས་ལེགས་སྙིང་པོ་དེ་སྐུ་ཡི་རྣམ་འགྱུར་སྣ་ཚོགས་པ་བསྟན་བྱས་བྱས་ནས། ཐོག་མར་ལས་འབྲས་སྤང་བླང་བྱེད་པ་ནས་བརྩམས་ཏེ། ཨ་ནི་མངོན་མཐོ་སྒྲུབ་བྱེད་ཀྱི་རྒྱུ་ཡོངས་སུ་རྫོགས་པ་བསྟན། མངོན་མཐོ་སྒྲུབ་བྱེད་ཀྱི་རྒྱུ་བསྟན་བྱས་ནས་མངོན་མཐོ་སྒྲུབ་པ་ལ་བརྟེན་ནས་མངོན་མཐོ་སྒྲུབ་པར་གཞིར་བྱས་པའི་ཐོག་ཏུ་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་བསྟན་བྱས་བྱས་ནས་ཐར་པ་དང་ཙམ་བཀོད། ཐར་པ་ཙམ་ལ་བཀོད་ཟིན་པའི་འོག་ཏུ་དེ་ནས་དེ་ཙམ་དུ་དེ་ནས་མ་ཟད་པ་བྱས་ནས་ཐམས་ཅད་མཁྱེན་པའི་གནས་ལ་ཡར་བཀོད་པ་བྱས་བྱས་བྱས་ནས། ཨ་ནི་མཐར་པའི་ལེགས་པའི་མཆོག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་ཐོབ་པ་ནང་བཞིན་ཅིག་གདུལ་བྱ་ལ་ཡང་ཐོབ་པ་བྱེད་ཀྱི་རེད་ཟེར་ལབ་དུས། ཨོ་ད་ཁོ་རེ་བ་ཞིག་རྒྱག་ནས་རྒྱག་ས་འདུག་བསམ་བསམ་འདྲ་བོ་ཞིག་ང་ཚོས་བྱས་པས་ན་སྐྱབས་མི་བསླུ་བ་ཡིན་པ་ཟེར་གྱི་འདུག་བ། སྐྱབས་ནི་སངས་རྒྱས་ཉག་གཅིག་སྟེ་ཟེར་ཏེ་དངོས་གནས་དྲང་གནས་ཅིག་གི་དེ་འདྲའི་ལ་བསམ་བློ་འཁོར་ཡོང་དུས་ད་འགྲུབ་ཡོང་གི་ཡོད་ཡིན་པ་རེད་འདུག་བ། ད་འདི་འདྲའི་གི་ཚུལ་དེ་ལྟ་བུའི་ལེའུ་བཞི་ཀའི་གི་སྐབས་སུ་དེ་ནི་རྒྱས་པ་བྱས་ནས་གསུང་གི་ཡོད་ཡིན་ས་རེད། དེ་ཡིན་དུས་ཙ་ནས་ད། ཨ་ནི། ད་ལྟ་ག་རེ་ཟེར། དེ་ནི་རྟོགས་བརྗོད་མདུན་ལེགས་མ་རེད་བ། དེའི་ནང་ལོགས་ལ། ག་ད་དེ་ངས་ཚིག་དེ་དྲན་གི་མི་འདུག་གང་ལྟར། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་ཁོའི་ཚད་མ་བསྟན་བྱས་བྱས་ནས་པས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གཞན་དང་མི་འདྲ་བའི་གི་དད་པ་སྐྱེས་སོང་ཟེར་དེ་འདྲའི་ཚིག་ཅིག་ཡོད་བ། ཨོ་དེ་འདྲ་བྱས་པ་ཡིན་ཙང་ད་འདི་ཚོ་གི་ཚུལ་དེ་ལ་དངོས་གནས་བྱས་ནས་ཐོས་པ་དང་བསམ་པ་སྒོམ་པ་པའི་གནད་དུ་འགྲོ་བ་ཞིག་དགོས་ཀྱི་ཡོད་ན། འདི་གའི་དེ་ང་ཚོས་ཐོས་པ་ཐོས་རྐྱང་དང་ཁ་ནས་ད་ག་ཕར་ལབ་རྐྱང་ཙམ་ཞིག་མིན་པ་བྱས་ནས། ཨོ་འདུག་སེ་རིག་པའི་གི་བསམ་བློ་ཡག་པོ་བསྐོར་བ་ཡིན་ན་ནི་བསམ་བློའི་ནང་ལོགས་ལ་མང་པོ་འཁོར་གྱི་ཡོད་པ་ཅིག་ཆགས་ཀྱི་ཡོད་ཡིན་ས་རེད། ཨོ་དེ་འདྲ་བྱེད་དུས་ག་ལ་དེ་འདྲའི་གི་སྒོ་ནས་ད་གདུལ་བྱའི་གཞན་དོན་མཛད་ཀྱི་རེད་ཟེར་ལ་ཅིག་ཨོ་ད་ཁོ་རང་མཁས་པ་ཡིན་པ་ཙམ་དུ་མ་ཟད་ཁོ་རང་གདུལ་བྱ་གཞན་ལ་ཡང་དེ་འདྲ་བསྟན་གྱི་ཡོད་ན་ད་ཁོ་རང་སྐྱབས་སུ་འོས་པ། སྐྱབས་སུ་འོས་པ་ཙམ་དུ་མ་ཟད་སྐྱབས་ནུས་པ། ང་ཚོ་ཡིན་ན་སྐྱབས་ནུས་པས་ཕན་གྱི་མ་རེད། སྐྱབས་སུ་འོས་མི་འོས་བལྟ་རྒྱུ་རེད་བ། ཨོ་ད་དེ་འདྲའི་བྱས་བྱས་ནས་གང་ལྟར་ཆོས་ཀྱི་ཕུང་པོ་84000་གི་བརྗོད་བྱའི་དོན་ཡོངས་སུ་རྫོགས་པ་དེ་སྐྱབས་འགྲོ་གཅིག་པུའི་ནང་ལོགས་བསྡུས་བྱས་བྱས་ནས་ད་འདི་ལྟར་བསྟན་པ་རེད་ཟེར་ནས་ཨོ་ད་འདུག་སེ་གསུང་དགོས་ཀྱི་ཡོད་ས་རེད། ད་དཀྱིལ་འཁོར་འདྲ་པོ་དེ་འདི་འདྲ་ཞིག་ཡིན། ད་དོགས་གཅོད་ཀྱི་འགའ་ཤས་ཤིག་ཞུ་གི་ཡིན་འདིའི་སྐོར་ལ། ད་དང་པོ་དེ་ལ་དགོས་དོན་གྱི་སྐབས་ལ་དོགས་གཅོད་ག་རེ་ཡོད་རེད་ཟེར་ལབ་ན། ཐར་ལམ་གསལ་བྱེད་ནང་ལོགས་ལ། ཨ་ནི། ལྷ་དང་གྲོགས་སུ་ལ་སོགས་པ་ནི་སྐྱབས་ཀྱི་མ་ཡིན་དུས་ཀྱང་སྐྱབས་སུ་གནས་སྐབས་ཙམ་མ་ཡིན་མཐར་ཐུག་པ་ཐོབ་པར་འགྱུར་བའོ་ཟེར་ལབ་རེད། ད་དེ་བརྒལ་ལན་གྱི་སྒོ་ནས་གཏན་ལ་ཕབ་པ་ཟེར་ནས་མར་སླེབས་ཡོང་དུས། ད་བརྒལ་བ་དང་ལན་གཉིས་བྱུང་བ་རེད། བརྒལ་བ་དེ་ལ་ག་རེ་བྱུང་བ་རེད་ཟེར་ལབ་དུས། བསྟན་བཅོས་ལ་བརྟེན་ནས་དག་པ་ཐོབ་པ་ལ་དེ་ལ་ཐེ་ཚོམ་འཇིག་པ་ལ་དེ་ལྟར་ན་འཇིག་པ་ལ་དགོས་འདོད་དེ་མེད་པར་འགྱུར་རོ། ག་རེ་རེད་ཟེར་ན་མཆོད་བརྗོད་ལ་བརྟེན་ནས་བསྟན་བཅོས་ལ་ཐེ་ཚོམ་འཇིག་དེ་ནི་མཐར་དག་པ་ཐོབ་པར་འགྱུར་འགྲོ་གི་འདུག་ད་དེའི་བར་དུ་དེ་ན་དགོས་འདོད་དོན་མི་འདུག་ག་ཟེར་ལབ་ཡོང་དུས། འོ་ན་ས་བོན་དོན་མེད་པར་ཐལ། ཕྱི་རོལ་ལ་བརྟེན་ནས་སྐྱེ་བའི་ཕྱིར་ཟེར་ལབ་དུས་སྐྱོན་ཡོད་མ་རེད། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡིན་ཡང་ཨ་ནི་མྱུ་གུ་སྐྱེ་བ་ཕྱི་རོལ་ལ་ལྟོས་པའི་རྒྱུ་མཚན་གྱིས་ས་བོན་དོན་མེད་པས་ཁྱབ་པ་མ་ངེས་ལ་ཟེར་ལབ་རེད་བ། འོ་དེ་འདྲ་ལ་འོ་ན་གཅིག་པ་རེད་ང་ཡང་། ཨ་ནི་མཆོད་བརྗོད་ལ་བརྟེན་ནས་བསྟན་བཅོས་ལ་ཐེ་ཚོམ་འཇིག་ནས་མཐར་དག་པ་ཐོབ་པར་འགྱུར་བ་ཡིན་ན་ཡང་། ཨ་ནི་བར་དུ་དགོས་འབྲེལ་ལྔ་ལ་དེ་ནི་མི་ལྟོས་པའི་ཁྱབ་པ་ཡོད་མ་རེད་བྱས་དུས་དགོས་འབྲེལ་ལྔ་དོན་མེད་པས་མ་ཁྱབ་ཟེར་ལབ་རེད། ཐུན་མོང་མ་ཡིན་པའི་རྒྱུ་ས་བོན་ཡང་མྱུ་གུ་སྐྱེ་བ་ཕྱི་རོལ་ལ་ལྟོས་པའི་ཁྱབ་པ་མ་ངེས་ལ། ཕྱི་རོལ་ཁོ་ན་ལ་ལྟོས་པ་རྟགས་ཀྱི་སྟེང་ན་མ་གྲུབ་བོ། དེ་བྱེད་དུས་རང་ལུགས་ཀྱིས་དེ་ལ་ཕར་འཇུག་པའི་ངག་ཐུན་མོང་མ་ཡིན་པ་དགོས་འབྲེལ་ལྔ་ཀྱང་འབྲེལ་ལྔ་ལ་བརྟེན་ནས་འཇུག་པ་ངག་དང་ཁོ་ན་ལ་འཇུག་པ་རྟགས་ཀྱི་སྟེང་ན་མ་གྲུབ་བོ་ཞེས་བྱས་ནས་འོ་ད་འདུག་གནད་བསྡུས་འདྲ་བོ་དེ་འདུག་བྱས་པ་རེད། ད་འདིའི་སྐབས་སུ་ས་བོན་གྱི་མྱུ་གུ་སྐྱེ་བ་ཕྱི་རོལ་ལ་ལྟོས་མ་ལྟོས་ཟེར་ཡོངས་གྲགས་ཀྱི་རྩོད་པ་དེ་རེད། ས་བོན་གྱི་མྱུ་གུ་སྐྱེ་བ་ཕྱི་རོལ་ལ་ལྟོས་ཀྱི་རེད་ལྟོས་ཀྱི་མ་རེད་ཟེར་ལྟོས་ཀྱི་རེད། ལྷན་ཅིག་བྱེད་རྐྱེན་གཅིག་ཏུ་གྲགས་ནའང་ཁྱོད་ལས་འབྲས་བུ་མྱུ་གུ་འབྱུང་བ་མེད་པའི་ཕྱིར། གཅིག་ཏུ་གྲགས་ནས་འབྲས་མེད་ཕྱིར་བྱེ་བྲག་རྣམས་ལ་བརྟེན་ནས་འབྱུང་ཟེར་ད་ལམ་གསལ་བྱེད་དང་རྣམ་འགྲེལ་རྩ་བ་གཉིས་ཀ་ནས་ཡོང་གི་ཡོད་རེད། ད་དེ་ལ་བརྟེན་ནས་འོ་དེ་འདྲ་བྱས་ན་ད་ཚིག་རྐྱང་གི་ཚིག་ཚོགས་ཀྱི་དེ་ནི་ཕྱི་རོལ་ཆོས་ཅན་ཨ་ནི་ས་བོན་གྱི་རྒྱུ་ཡིན་པར་ཐལ། ཡིན་པར་ཐལ། དེ་ལ་ལྟོས་པའི་ཕྱིར་ཟེར་གཏོང་ཡོང་གི་རེད་པ། ཁྱབ་པ་མ་བྱུང་ཟེར་ན་ནི་ཚིག་རྐྱང་གི་ཚིག་ཚོགས་ཁྱབ་པ་ཚིག་པ་ཉིད་ལ་ལྟོས་སོང་ན་མཚན་ཉིད་ཚིག་གཅིག་གི་རྒྱུར་འགྱུར་རོ་ཟེར་མ་ནི་དོན་གྱི་ལྟོས་ས་རྒྱུ་ཡིན་པས་མཚན་ཉིད་ཚིག་གཅིག་གི་རྒྱུར་འགྱུར་རོ་ཟེར་ལབ་རེད་པ། འོ་དེ་བྱས། ད་དུང་དེ་ནང་བཞིན་བྱས་བྱས་ནས་ང་ཚོ་གི་དེ་ནི་ཨ་ནི་ག་རེ་ཟ། ལྟོས་གཞི་འབྲས་བུ་ཉིད་དུ་བརྗོད་ཟེར་ཡ་འདྲ་བོ་དང་། ཨ་ནི་ད་ནང་བཞིན་གཅིག་གི་མི་དགེ། ད་ལམ་གསལ་བྱེད་ནང་ལོགས་ལ་ཨ་ནི་སྤྱི་དོན་གཞན་བཀག་པའི་སྐབས་སུ་ལ། སྤྱི་དོན་གཞན་འདི་ཡིས་རང་འཛིན་མི་རིགས་ཤིང་འཛིན་རྟོག་པ་ལ་སོགས་པ་དེ་ཚོ་རེད་དེ་སྐྱེ་གི་རེད། སྐྱེ་གི་རེད་དེ་སྤྱི་གཅིག་པུ་གིས་སྐྱེ་གི་ཡོད་མ་རེད། གསལ་བ་རྣམས་ལ་ལྟོས་ནས་སྐྱེ་གི་ཡོད་རེད་ཟེར་ལབ་ན་གསལ་བ་ནི་ཆོས་ཅན་སྤྱི་དོན་གཞན་གྱི་རྒྱུ་ཡིན་པར་ཐལ། རང་འཛིན་ཤེས་པ་སྐྱེ་བ་དེ་ལ་ལྟོས་པའི་ཕྱིར་ཞེས་བྱས་ནས་ཁོ་རང་རྒྱུ་ཡིན་པ་ཁོ་རང་རང་དེ་འདྲ་སེ་གྲུབ་བཞག་འདུག་བ། དེ་བྱས་ཡོང་དུས་ག་ལ་ས་བོན་གྱི་མྱུ་གུ་སྐྱེ་བ་ཕྱི་རོལ་ལ་ལྟོས་སོང་ན་ཕྱི་རོལ་དེ་ས་བོན་གྱི་རྒྱུ་རེད་འགྲོ་གི་འདུག་ག་རེ་རེད་ཟེར་ན། ཨ་ནི་སྤྱི་འཛིན་རྟོག་པའི་གི་མར་གོ་སྤྱིའི་ཤིང་འཛིན་རྟོག་པ་སྐྱེ་བ་དེ་གསལ་བ་ལ་ལྟོས་སོང་བ་ན་གསལ་བ་རྣམས་སྤྱིའི་རྒྱུ་ཆགས་འགྲོ་གི་འདུག་ཅེས་བྱས་ནས་ཕྱི་རོལ་པ་དེ་ཕར་བཀག་བཞག་འདུག་བ་གཅིག་བྱས། དེ་ལ་དཔེ་ལ་ག་རེ་སྦྱར་རེད་ཟེར་ལབ་དུས་ག་ལ། ཨ་ནི་གསལ་བྱ་ཡིད་ལ་རུང་ཉིད་ཕྱིར། བྱེད་པ་པོ་ཡི་རྒྱུ་རུ་འདོད་ཅེས་བྱས་ནས། མུན་ཁུང་ནང་གི་བུམ་གཟུགས་དེ་རང་འཛིན་མིག་ཤེས་སྐྱེས་པ་དེ་སྒྲིབ་དངོས་ལ་ལྟོས་པ་ཡིན་ཙང་སྒྲིབ་དངོས་ཀྱི་ངོར་བྱས་པ་ལ་ལྟོས་པའི་ཕྱིར་ཟེར་ལབ་རེད་བ། དེ་ཡིན་དུས་ཙང་ནས་སྒྲིབ་དངོས་དེ་མུན་ཁུང་བུམ་གཟུགས་ཀྱི་རྒྱུ་ཆགས་འགྲོ་གི་རེད་ཅེས་བྱས་ནས། འོ་ད་སྒྲིབ་དངོས་དེ་མུན་ཁུང་བུམ་གཟུགས་ཀྱི་རྒྱུ་ཡིན་པ་དེ་གསལ་བྱ་གསལ་བྱེད་ཡིན་པས། ཨོ་རྒྱུ་མཚན་ལ་བརྟེན་ནས་གྲུབ་པ་རེད་བ། བྱས་དུས་ཙང་ནས་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་རྗེ་བཙུན་ཆོས་རྒྱལ་མཚན་གྱི་ཡིག་ཆ་མཛད་མཁན་ད་དེ་འདྲ་ཡིན་ན་རེད། ད་ང་ཚོ་དེ་ནི་མ་མོ་སྐད་ཅིག་དང་པོ་གི་སྡུག་བསྔལ་རྣམས་དུ་རྫོགས་པར་སད་པ་དེ་མ་མོ་སྐད་ཅིག་གཉིས་པ་ལ་ལྟོས་ཀྱི་རེད། བྱས་དུས་ཨ་ནི་མ་མོ་སྐད་ཅིག་གཉིས་པ་མ་མོ་སྐད་ཅིག་དང་པོ་གི་རྒྱུ་རེད་མ་རེད་ཟེར་དེ་འདྲས་གཏོང་གི་རེད་བ། ཨ་ནི་ཚོགས་ལམ་པ་དེ་ནི་རྣམ་མཁྱེན་ཐོབ་པ་དེ་མཐོང་ལམ་ལ་ལྟོས་ཀྱི་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་ལྟོས་ཀྱི་རེད། དེ་ནི་དེ་འདྲས་ཡིན་དུས་ཙང་ནས་མཐོང་ལམ་དེ་ཚོགས་ལམ་གྱི་རྒྱུ་རེད་མ་རེད་ཟེར་འདྲ་བོ་དེ་འདྲས་བཏང་གི་རེད་བ། འདོད་དམ་བཅའ་བ་སངས་རྒྱས་པ་རང་ཉིད་དགེ་བའི་བཤེས་གཉེན་ལ་ལྟོས་ཀྱི་རེད། དགེ་བའི་བཤེས་གཉེན་འདི་དམ་བཅའ་བའི་རྒྱུ་རེད་མ་རེད། ད་དགེ་བའི་བཤེས་གཉེན་དེ་འདི་དམ་བཅའ་བའི་རྒྱུ་ཡིན་ཟེར་ཡོད་རེད་པ། མིན་ན། སྦྱོར་ལམ་པའི་ཁ་ཐུག་སྦྱོར་ལམ་བཤད་པའི་སྐབས་དང་པོའི་གི་སྦྱོར་ལམ་བཤད་པའི་ཁ་ཐུག་ལ་སྦྱོར་ལམ་ལ་ཡོངས་འཛིན་དེ་ལ་ཕྱིའི་ཡོངས་འཛིན་ནང་གི་ཡོངས་འཛིན་གཉིས་བཤད་ནས་ཕྱིའི་ཡོངས་འཛིན་ལ་སྦྱོར་ལམ་གྱི་རྒྱུ་ཡིན་དགོས་རེད་གསུངས་པ་རེད་པ། སྦྱོར་ལམ་པའི་རྒྱུ་ཡིན་དགོས་རེད་ཟེར་ལབ་པ་རེད་པ། ཨོ་དེ་བྱེད་དུས་ཙང་ནས་དེ་ཚོ་ཡང་ག་འདྲས་སེ་འགྲོ་གི་ཡོད་རེད། ད་སྦྱོར་ལམ་པའི་གི་ཡོངས་འཛིན་ལ་སྦྱོར་ལམ་པའི་རྒྱུ་ཡིན་དགོས་ཀྱི་འདུག་ན་དེ་དགོས་པའི་རྒྱུ་མཚན་ག་རེ་རེད། དེ་སངས་རྒྱས་པ་དེ་ཁོ་ལ་ལྟོས་བྱས་བྱས་ནས་ཨ་ནི་རྒྱུད་ཀྱི་མི་ཤེས་པའི་མུན་པ་དེ་ཚོ་ཕར་བསལ་བྱས་བྱས་ནས་ཤེས་རབ་ཀྱི་སྣང་བ་རབ་ཏུ་རྒྱས་པར་བྱེད་པ་དེ་དགེ་བའི་བཤེས་གཉེན་ལ་ལྟོས་ཀྱི་ཡོད་པ་ཙང་རེད་པས། ཨོ་འདི་འདྲ་ཡིན་ན་ནི་གཅིག་པ་གཅིག་རྐྱང་། ཨོ་ཡ། ད་ད་ལྟ་འདིའི་སྐབས་སུ་ཡང་ཨ་ནི་ཚོགས་ལམ་པ་དེ་ནི་སངས་རྒྱས་པ་དེ་མཐོང་ལམ་ལ་ལྟོས་པ་ཡིན་ཙང་མཐོང་ལམ་དེ་ཚོགས་ལམ་པའི་རྒྱུ་རེད་འགྲོ་གི་མ་རེད་པས། དེ་ཚོ་འདྲ་གི་འདུག་མི་འདུག་དེ་གས་དེ་དཔྱད་པ་རྒྱབ་ཡ་ཡོད་པ་ཅིག་རེད། གཉིས་ནས་ཐུན་མོང་མ་ཡིན་པའི་རྒྱུ། ཨ་ནི་དགོས་འབྲེལ་ལྔ་དེ་བསྟན་བཅོས་ལ་ཐེ་ཚོམ་འཇིག་པའི་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཟེར། ཐུན་མོང་མ་ཡིན་པའི་རྒྱུ་ཡིན་སྟངས་དེ་ག་འདྲ་རེད། ཨ་དེ་སྐྱབས་འགྲོ་ཐུན་མོང་མ་ཡིན་པའི་རྒྱུ་མ་རེད་པ། དེ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། སྐྱབས་འགྲོ་དེ་ཐུན་མོང་བའི་རྒྱུ་ཙམ་ཞིག་རེད། སྐབས་འདིར་ཐུན་མོང་མ་ཡིན་པའི་རྒྱུ་ཟེར་མཁན་དེ། བསྟན་བཅོས་ལ་ཐེ་ཚོམ་འཇིག་པ་ལ་རྒྱུ་རྐྱེན་མང་པོ་ཡོད་རེད་དེ། རྒྱུ་རྐྱེན་ཞིག་ཏུ་མི་འདྲ་བ་དམིགས་བསལ་གྱི་ལག་རྗེས་འཇོག་མཁན་ཅིག་དགོས་རེད། སྐྱབས་འགྲོ་གི་དམིགས་བསལ་གྱི་ལག་རྗེས་བྱས་འཇོག་གི་ཡོད་མ་རེད། དགོས་འབྲེལ་ལྔ་གི་དམིགས་བསལ་གྱི་ལག་རྗེས་འཇོག་གི་ཡོད་རེད། ག་རེ་རེད་ཟེར་ལ་བསྟན་བཅོས་ལ་ཐེ་ཚོམ་གྱིས་འཇིག་པ་ལ་དགོས་པ་མེད་དོ། བརྗོད་བྱ་མེད་དོ། ཉིང་དགོས་མེད་དོ། འབྲེལ་བ་མེད་དོ་སྙམ་པའི་ལོག་པར་རྟོག་པ་རྒྱུད་ལ་ལྡན་མཁན་གང་ཟག་དེ་གས་དེ་ལོག་པར་རྟོག་པ་ཕར་སེལ་བ་ལ་དགོས་འབྲེལ་ལྔ་གི་དམིགས་བསལ་གྱི་ལག་རྗེས་འཇོག་གི་ཡོད་རེད། ག་རེ་ཟེར་ན་དགོས་འབྲེལ་ལྔ་གི་དགོས་སོགས་ཆོས་བཞི་བསྟན་བྱས་བྱས་ནས་དམིགས་བསལ་ཅན་གྱི་ལག་རྗེས་འཇོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཐུན་མོང་མ་ཡིན་པའི་རྒྱུ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་འདི་ལ་འདུལ་བ་ཚོགས་སྒྲིག་ཀུན་མཁྱེན་མཚོ་སྣ་བའི་གི་ཚོགས་སྒྲིག་དེ་ཚོ་གི་ནང་ལོགས་ལ། ཨ་ནི། སློབ་དཔོན་ཞི་བ་འཚོ་གིས་རྒྱུ་དངོས་ལྡོག་པ་དགོས་པ་འདོད་པ་དེ་ཕར་བཀག་ཡོད་རེད། སློབ་དཔོན་ཞི་བ་འཚོ་གིས་རྒྱུ་དངོས་བསྟན་བཅོས་ལ་དགོས་པ་མེད་པའི་ཕྱིར་བརྗོད་བྱ་མེད་པའི་ཕྱིར་སྦྱོར་བ་ངེས་པ་བཀོད་མཁན་སླེབས་ཀྱི་རེད་ཟེར་ལབ་རེད། ཨོ། དེ་འདྲ་ཡིན་ཙང་དེ་དོགས་པ་ཟ་ཡག་གི་ཆེད་དུ་དགོས་འབྲེལ་ལྔ་འཇོག་དགོས་རེད་ཟེར་ལབ་ན། འོ་ན་དགོས་འབྲེལ་ལྔ་བཀོད་པ་དེ་ཡང་མི་འཐད་པར་ཐལ། དགོས་འབྲེལ་ལྔ་ལ་ཡང་ཐེ་ཚོམ་འཇུག་རུང་དེ་དགོས་འབྲེལ་ལྔ་ལ་ཡང་དགོས་པ་མེད་དོ། བརྗོད་བྱ་མེད་དོ། ཉིང་དགོས་མེད་དོ་ཟེར་སྦྱོར་བ་བཀོད་མཁན་སླེབས། དེ་ལྟ་ན་དེ་ལ་ཡང་དགོས་སོགས་ཆོས་བཞི་དགོས། དེ་ལ་ཡང་དགོས་སོགས་ཆོས་བཞི། དེ་ནི་དགོས་སོགས་ཆོས་བཞི་ཐུག་མེད་ཐལ་འགྲོ་གི་འདུག་མ་རེད་ག་ད་དགོས་འབྲེལ་ལྔ་ཐུག་མེད་ཐལ་འགྲོ་གི་འདུག་ཟེར་བྱས་ནས་རྟགས་གསལ་གཏོང་ཡོད་རེད། ད་ནང་བཞིན་འདི་ལ་ཡང་འོ་བསྟན་བཅོས་ལ་ཐེ་ཚོམ་གྱིས་འཇིག་པ་ལ་དེ་ལྟ་བུའི་ལོག་པར་རྟོག་པ་ཡོད་པས་དེ་ལྡོག་པའི་ཆེད་དུ་དགོས་འབྲེལ་ལྔ་བཀོད་པ་རེད་ཟེར། འོ་ན་དགོས་འབྲེལ་ལྔ་ལ་ཡང་དེ། དེ་ལྟ་བུའི་ལོག་པར་རྟོག་པ་ཡོད་པས་དེ་ལ་ལོག་པར་རྟོག་པའི་དཔྱོད་པ་དེ་དགོས་འབྲེལ་ལྔ་ལ་ཡང་དགོས་འབྲེལ་ལྔ་ཅིག་གོ་དགོས་པར་ཐལ། དེ་ལ་ཡང་དགོས་འབྲེལ་ལྔ་དེ་ལ་དེ་ནི་དགོས་འབྲེལ་ལྔ་ཐེག་དམན་དང་འགྲོ་མི་འགྲོ་དེ་ཚོ་གི་དཔྱད་པ་ཡི་རྒྱབ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ཨོ་དེ་འདྲ་ཞིག་བྱས་ད་དེའི་སྐོར་དེ་དགོས་དོན་སྐབས་ཀྱི་དོགས་གཅོད་དེ་བྱས། ད་བསྡུས་དོན་སྐབས་ཀྱི་དོགས་གཅོད་དེ་ལ། ད་ནི། རྟོག་གེ་ཚིག་དོན་བརྒྱད་པོ་དེ་རང་གི་གཞལ་བྱ་ངེས་པའི་ཐབས་དང་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་གཉིས་ཀྱི་ནང་དུ་འདུས་པ་རེད་ཟེར་ལ་དེ། སྔོ་སོགས་ལྟར་སྣང་དང་རྗེས་དཔག་ལྟར་སྣང་དེ་ཚོ་བྲལ་ཏེ། ད་ནི་རང་གི་གཞལ་བྱ་ངེས་པའི་ཐབས་རེད་མ་རེད། ང་ཚོའི་དུས་ཀྱི་ཐབས་ཡིན་ཟེར་ན་མ་ཡིན་པར་ཐལ་གེགས་ཡིན་པའི་ཕྱིར་ཟེར་ལབ་བསྡད་ཀྱི་རེད་བ། བདག་འཛིན་དེ་བདག་མེད་རྟོགས་པའི་ཐབས་མ་ཡིན་པའི་ཕྱིར་བདག་མེད་རྟོགས་པའི་གེགས་ཡིན་པའི་ཕྱིར་ཟེར་གཏོང་བསྡད་ཀྱི་རེད་བ། ད་དེ་བདག་འཛིན་དེ་བདག་མེད་རྟོགས་པའི་ཐབས་རེད་དམ་མ་རེད་ཟེར་དུས་མ་རེད་ཟེར་ང་ཚོ་དུས་རྒྱུན་ད་ལབ་རྐྱང་འདྲ་པོ་ཅིག་རེད། ཡིན་ན་ཡང་དེ་བལྟ་རྒྱུ་རེད། བདག་འཛིན་དེ་བདག་མེད་རྟོགས་པའི་ཐབས་ཡིན་པའི་ཕྱིར་ཏེ། ཨ་ནི། འདུན་དམ་བཅའ་བའི་རྒྱུད་ཀྱི་བདག་འཛིན་བདག་མེད་རྟོགས་པའི་ཐབས་ཡིན་པའི་ཕྱིར། ཡིན་པ་དང་འདུན་དམ་བཅའ་བའི་རྒྱུད་ཀྱི་བདག་འཛིན་བདག་མེད་དུ་སྒྲུབ་པར་བྱེད་པའི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་བཏང་ཡོང་གི་རེད། ཨོ་དེ་འདྲ་བྱས་ཡོང་དུས་དེ་སྒྲུབ་བྱེད་ཀྱི་རྟགས་ཡང་དག་ནི་དེ་ཐབས་རེད་འགྲོ་མ་རེད་ནི། ཨོ་དེ་འདྲ་བྱས་བྱས། ཨོ་ད་འདི་སྐབས་ཀྱི་དོགས་གཅོད་དེ་དེ་འདྲས་ཅིག་ཞུས་པ་ཡིན། ད་ངེད་ཀྱི་དགོངས་འཆར་ཅིག་མ་མཐོང་ན་སྐར་མ་20་མ་གཏོགས་མི་འདུག་ཆུ་ར་ནི་འགྲོ་རེད་དེ་འདུག་བྱས་ཡོང་དུས་ཙ་ནས་ཨ་ནི། དེ་རེད་དེ་དེ་འདྲ་དེ་འདྲས་ཅིག་ཐོག་ལ་མཚམས་བཞག་གི་ཡིན། ད་དོགས་གཅོད་དེ་ཤ་མ་དེ་ཚོ་ལ་མང་པོ་ཞུ་ཡ་ཡོད་ས་རེད་དེ། ཨ་ནི། ད་ཁྱེད་རྣམ་པས་མ་མཁྱེན་པ་ཟེར་ནས་དམིགས་བསལ་གྱིས་ཞུ་ཡ་མི་འདུག་བྱས་དུས་ཙ་ནས་དེ་འདྲས་ཅིག་གི་ཐོག་ལ་ད་དོགས་གཅོད་ཡ་ཉུང་ཉུང་ཅིག་ཞུས་ཡོད་དེ་འདྲས་ཅིག་ཡིན། དེ་ནས་ཁྱེད་རྣམ་པ་སྐུ་ཚེ་རིང་རྒྱལ་མཚན་བརྟན། དེ་ནས་ཁྱེད་རྣམ་པའི་དྲི་བ་དང་དེ་འདྲས་གང་ཡོད་པ་དེ་འདི་ནང་བཏང་ནས་བཞག་ཡོད་རུ་ཞིག་ངས་གཞུག་མ་ག་ལེ་བྱས་ནས་ལན་ཕུལ་ཡོང་གི་ཡིན། དུས་ཐོག་དུས་ཐོག་ཐད་ཀ་ཐད་ཀ་ལ་ནི་ལན་ཕུལ་ཐུབ་ཀྱི་མ་རེད་དེ་ཁྱེད་རྣམ་པས་དགོངས་པ་གནང་རོགས་བྱེད་ཟེར་ཞུ་རྒྱུ་ཡིན། སྐུ་ཚེ་རིང་།